གནམ་ལོའི་རང་བཞིན་གསར་དུ་བཞད་པར་གཞིས་བྱེས་བོད་མི་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ང་ཁ་བའི་མི་སྣའི་ལས་རིམ་གཙོ་གཉེར་བ་རིག་འཛིན་ཡིན། ད་ང་ཚོའི་དེ་རིང་གི་སྐུ་མགྲོན་དེ་ཁེ་ན་ཌའི་གྲོང་ཁྱེར་ཀྲོ་རོན་ཀྲོ་ནང་ལ་གནས་བཞུགས་བོད་ཀྱི་གཞས་པ་བསྟན་འཛིན་ཆོས་རྒྱལ་ལགས་ཡིན། ཁོང་གིས་ད་ལྟ་ཕན་བོད་གཞས་ཀྱི་འོད་སྡེར་བཞི་ཙམ་འདོན་སྤེལ་གནང་ཡོད་པ་དང་། དེ་ག་ནང་བཞིན་གཞས་ཀྱི་བརྙན་པར་ལྔ་ཙམ་འདོན་སྤེལ་གནང་འདུག་བོད་གཞས་ཀྱི་བརྙན་པར་ཁག་ལ་མི་མང་སྟོང་ཚོ་མང་པོས་བལྟས་ཏེ་དགའ་རྟགས་བརྒྱབ་པ་དང་མཆན་བཀོད་པ། དེ་ག་ནང་བཞིན་གཞན་ལ་ཁྱབ་སྤེལ་བྱས་པ་སོགས་བྱུང་ཡོད་རེད། དཔེར་ན་ཁོང་གི་གཞས་ན་བཟའ་དམར་པོའི་བརྙན་པར་ལ་མི་མང་ས་ཡ་1་ལྷག་གིས་བལྟས་ཡོད་པ་དང་། དེ་ག་ནང་བཞིན་བོད་ནང་གི་བོད་མི་དང་། གངས་རི་དཀར་པོ་སོགས་མི་མང་ཁྲོད་ལ་ཡོངས་གྲགས་ཆེན་པོ་བྱུང་ཡོད་རེད། བསྟན་འཛིན་ཆོས་རྒྱལ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་རིག་འཛིན་ལགས། ཆོས་རྒྱལ་ལགས་ལ་བཀའ་འདྲི་ཞུ་བའི་འགོ་མ་འཛུགས་པའི་གོང་དེ་ལ་ཆོས་རྒྱལ་ལགས་ཀྱིས་བཏང་གནང་བའི་ལོ་གསར་ཞེས་པའི་གི་གཞས་འདིའི་ནང་གི་ཚན་པ་ཐུང་ཐུང་ཅིག་ལས་རིམ་གསན་གཟིགས་གནང་མཁན་ཚོ་ལ་སྤྱན་འབུལ་ཞུ་གི་ཡིན་ད། ང་ཚོ་བོད་ཀྱི་ལོ་གསར། དགའ་སྐྱིད་ལྡན་པའི་ལོ་གསར། ང་ཚོ་བོད་ཀྱི་ལོ་གསར། དགའ་བའི་བྲོ་ཞིག་འཁྲབ་དང་སྐྱིད་པའི་གླུ་ཞིག་ལེན་དང་། ང་ཚོ་བོད་ཀྱི་ལོ་གསར། དེ་འདྲའི་སྐྱིད་པའི་དེ་འདྲའི་དགའ་བའི་བོད་ཀྱི་ལོ་གསར། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས། ཨེ་མ་བ་ཕྲུག་ཀུན་ཁམས་བཟང་། གཏན་དུ་བདེ་བ་ཐོབ་པར་ཤོག་དཀར་ཡོལ་ནང་གི་ཆང་འདི་རྟེན་འབྲེལ་མ་འགྲིག་རང་འགྲིག་མཆོད་ཆང་མཆོད་རོགས་གནང་དང་། ཁ་ལ་བཀྲ་ཤིས་རྟགས་བརྒྱད་ཞབས་ལ་པདྨ་འདབ་བརྒྱད། ང་ཚོ་བོད་ཀྱི་ལོ་གསར། ཆོས་རྒྱལ་ལགས་བཀའ་འདྲི་ཞུ་ཡ་དང་པོ་དེ། ད་ཆོས་རྒྱལ་ལགས་བོད་གཞས་བཏང་མཁན་གྱི་གཞས་པ་ཅིག་ག་འདྲ་བྱས་ནས་ཆགས་པ་རེད། ཨོ། ད་དེ་རིང་གཙོ་བོ་དེ་ལོ་གསར་ཚེས་པ་1་གི་ཨ་ནི་དུས་བཟང་དེ་ལ་ཡ་ཨ་ནི་ལས་རིམ་གསན་གཟིགས་གནང་མཁན་མི་མང་ལྷན་རྒྱས་ཡོངས་ལ་ཡ་ཨ་ནི་གུས་པས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ཨ་ནི་ལན་དང་པོ་དེ་ལ་ཡ་ང་ཆུང་དུས་སྐབས་ལ་ཡ་ཨ་ནི་སོ་སོ་གཞས་ལ་དགའ་པོ་བྱས། སློབ་གྲྭ་སྐབས་ལ་ཡ་ཟློས་གར་དགེ་རྒན་ཚོ་གི་ཁོང་རྣམ་པ་ཚོ་གི་ཨ་ནི་བཀའ་དྲིན་ལ་བརྟེན་ནས་གཞས་དེ་འདྲ་སྦྱང་ཡ་རག་བྱུང་། དམིགས་བསལ་གྱི་ད་གཞས་འཁོར་ཐག་བཟོ་ཡས་ཀྱི་དབྱིངས་དེ་སྔོན་མ་ང་རང་གི་ཁང་བདག་བུ་འབྲིང་ང་བཅས་ཁོ་རང་གི་ཊེབ་ཐག་ཁ་ལོ་ཅིག་བཟོས། ང་ཆུང་དུས་སྐབས་དུ་སྤྲད་དུས་སྐབས་ལ་ཁོ་རང་གི་པར་མཐོང་། སྐད་སྙན་པོ་བྱས། སོ་སོ་གི་ཉི་མ་ཅིག་དེ་འདྲ་ཅིག་བཟོ་དགོས་བསམ་བྱས་དེ་འདྲའི་བློ་ཞིག་སླེབས་བྱུང་། ཕྱིས་སུ་ཨ་ནི་ཇོ་ལགས་ཚེ་རིང་འགྱུར་མེད་ལགས་ཐུག་ཁོང་ལ་ཡང་བཀའ་འདྲི་ཞུས། འདུག་སེ་བྱས་འགོ་བཙུགས་པ་ཡིན། ཆོས་རྒྱལ་ལགས་ཀྱི་འོད་སྡེར་དང་པོ་དེ་ག་དུས་བཏོན་པ་རེད། ད་ལོ་ག་དུས་བཏོན་པ་རེད། ཕྱི་ལོ་2000་ལོ་ལ་བཏོན་པ་ཡིན། རེད། ད་འོད་སྡེར་བཞི་ལྔ་ཙམ་ཅིག་བཏོན་ཡོད་རེད། འོད་སྡེར་འདི་ཚོ་མང་ཆེ་བའི་ནང་ལ་ཡོད་པའི་བོད་གཞས་མང་ཆེ་བ་ག་འདྲའི་རིགས་ཆགས་ཀྱི་ཡོད་རེད། གོང་ས་མཆོག་གི་ནི་བསྟོད་བསྔགས་ཀྱི་གཞས་རེད། དེ་ནི་ཡང་ང་ཚོ་མི་རིགས་ཀྱི་ལ་རྒྱ་གཞས་རེད། ཨ་ནི་མཛའ་གཞས་ཏོག་ཙམ་ཡོད་རེད། དེ་ལས་འབད་པའི་ང་ཚོ་གི་དུས་ཆེན་ཁག་ལ་བཏང་ཡ་ཆང་གཞས་བཟོ་ར། ཨ་ནི་ལོ་གསར་ལ་སོགས་པ་གཞས་དེ་འདྲའི་འདྲ་མིན། ད་དམིགས་བསལ་གྱི་ང་དེ་འདྲའི་ཅིག་གཞས་མཛའ་གཞས་དགའ་པོ་ཡོད། ཡང་ལ་རྒྱ་གཞས་གཅིག་པོ་ཡིན་དེ་འདྲ་ཟེར་མཁན་མེད། འདྲ་མིན་སྣ་ཚོགས་ཁོ་དུས་ཚོད་ལ་དཔག་པའི་སོ་སོ་སོ་གི་ཡང་དུས་རྒྱུན་གྱི་འཚོ་བ་སེམས་ཀྱི་འཚོ་བ་ལ་དཔག་པའི་འདུག་བཟོ་གི་ཡོད་ལགས། རེད། ད་འོད་སྡེར་བཞི་ལབ་དུས་ཙམ་པ་ཅིག་གཞས་ཁྱོན་བསྡོམས་པའི་ག་ཚོད་འདྲ་བོ་ཅིག་བརྩམས་ཡོད་རེད་ད་ལྟ་བར་དུ། ཁྱོན་བསྡོམས་ནས་གཞས་ཕལ་ཆེར་ད་ལྟ་བར་དུ་ངེད་ཀྱིས་བཏང་བ་མང་པོ་ཞེ་དྲག་མེད། ང་རང་ལ་ཡ་གཞས་15་16་ཅིག་ཡོད། མང་པོ་ཞེ་དྲག་མེད། ཡང་བརྩམས་པ་དེ་འདྲས་ང་རང་གི་རོགས་པ་ལ་སྤྲད་པ་བཟོ་བ་དང་། ང་རང་ངོས་ནས་བརྩམས་རྒྱུ་མང་པོ་ཡོད། སོ་སོ་གི་འོད་སྡེར་ནང་ལོགས་ལ་ཡ་གཞས་ཕལ་ཆེར་15་16་ཅིག་ཡོད་པ་ཡོད་ལགས། རེད། ད་ཆོས་རྒྱལ་ལགས་ཅིག་གི་གཞས་འདི་ཚོའི་ནང་ནས་གཞས་ཁ་ཤས་ཅིག་གང་ལྟར་མི་མང་ཁྲོད་ལ་ཡོངས་གྲགས་ཆེན་པོ་གང་འཚམ་བྱུང་ཡོད་རེད། ཡོངས་གྲགས་ཆེན་པོ་བྱུང་ཡོད་རེད། ད་ཆོས་རྒྱལ་ལགས་ཀྱིས་བཏང་བའི་གཞས་འདི་ཚོའི་ནང་ནས་མི་མང་ཁྲོད་ལ་ཡོངས་གྲགས་ཆེ་ཤོས་གཞས་ག་རེ་ག་རེ་བྱུང་ཡོད་རེད། ད་ཕྱིས་སུ་སྔོན་མ་ང་2001་ལ་ཡང་ངེད་ཀྱི་ཡིད་བཞིན་ནོར་བུ་ཞེས་གཞས་ཤིག་བཏོན་ཡོད། འདི་ང་རང་སློབ་གྲྭ་གི་རོགས་པ་དང་ཨ་ནི་མི་མང་ཁ་ཤས་ཀྱིས་འདུག་སེ་དགའ་པོ་བྱས་སོང་། འདི་སྐབས་ལ་ཡང་ང་རང་ཚོ་གི་འདི་ག་ལབ་དགོས་རེད། དྲ་རྒྱ་འདི་ཞེ་དྲག་ཤུགས་ཆེན་པོ་ཡོད་མ་རེད། ཨ་ནི་ཕྱིས་སུ་ད་ལྟ་ན་བཟའ་དམར་པོ་འདི་མི་མང་གིས་དགའ་པོ་བྱེད་ཀྱི་འདུག་ལགས། ཁྱོད་རང་གིས་བཏང་བའི་གཞས་འདི་ཚོའི་ནང་ནས་ཁྱོད་རང་སྒེར་གྱིས་ཅིག་གི་དགའ་མོས་ཆེ་ཤོས་བྱེད་སའི་གཞས་དེ་ག་རེ་ཆགས་ཀྱི་ཡོད་རེད། ད་དགའ་མོས་བྱེད་སའི་གི་གཞས་མང་པོ་ཡོད་ཀྱི་རེད། འདི་ཚོའི་ནང་ནས་གཅིག་གདམ་དགོས་ཀྱི་ཡོད་ན་ག་རེ་གདམ་གྱི་ཡིན་པས་གཞས། ད་ཕལ་ཆེར་ན་བཟའ་དམར་པོ་ན་བཟའ་དམར་པོ་རེད་བསམ་གྱི་འདུག་ད་ཡིན་ནའི་གཞས་ཚང་མ་ལ་ང་རང་གི་སོ་སོ་གི་ག་ལབ་དགོས་རེད། སེམས་གཏིང་ནས་བཟོས་པ་ཡིན་ཙང་ཚང་མ་ལ་ང་རང་དགའ་པོ་ཡོད། ཡིན་ནའི་འདིའི་ནང་ནས་ད་མི་མང་གི་དགའ་མོས་ཆེ་ཤོས་དང་ང་རང་གི་ཅིག་བློ་ཏག་ཏག་མཐུན་གྱི་འདུག་ན་བཟའ་དམར་པོ་ལ་ཡིན། ན་བཟའ་དམར་པོའི་གཞས་དེ་ལ་ཅིག་ཆོས་རྒྱལ་ལགས་ཁྱོད་རང་སྒེར་གྱི་དམིགས་བསལ་དགའ་མོས་ཆེ་བ་ག་རེ་བྱས་ནས་བྱེད་ཀྱི་ཡོད་རེད། གཙོ་བོ་དེ་ང་རང་གཞས་བཟོས་པའི་སྐབས་ལ་ཡ་དེ་གཞས་གསུམ་བཞི་ག་ཚོད་བཟོས་ན་ཚང་མ་ལ་སོ་སོ་གི་དུས་ཚོད་གཅིག་པ་རེད། སེམས་གཏིང་ནས་ཚོར་བ་གཅིག་པ་རེད། ཡིན་ནའི་ད་ཕྱིས་སུ་མི་མང་གིས་ག་རེ་དགའ་འདུག་གཙོ་བོ་ང་རང་ཚོ་གཞས་བཟོས་དེ་ད་མི་མང་གི་ག་ལབ་དགོས་རེད། སེམས་ལ་ཏོག་ཙམ་ཚོར་བ་སླེབས་ན་སློབ་ཕྲུག་ཚོ་ཡ་ད་བོད་གཞས་ལ་དགའ་པོ་བྱུང་ན་འདུག་བསམ་ནས་བཟོས་ཡོད་རེད། འདི་དེ་བཞིན་གྱི་ཨ་ནི་མི་མང་ཚོ་དགའ་པོ་བྱེད་དུས་ག་ལ་ནི་སོ་སོ་གི་ཨ་ནི་ཨོ་གཞས་དེ་ཅིག་ག་དུས་ཉན་ན་ཡང་དེ་ཡང་སོ་སེམས་ལ་བདེ་བ་སྤྲད་མཁན་འདྲ་ཞིག་བྱེད་ཀྱི་འདུག་ལགས། ད་དེ་གོང་དུ་བ་ཅིག་ལ་ད་ཆོས་རྒྱལ་ལགས་ཅིག་ན་བཟའ་དམར་པོ་ད་དེང་སང་ཅིག་ལོ་གཞོན་པའི་ཁྲོད་ལ་དང་དམངས་ཁྲོད་ལ་ད་གང་ལྟར་གཞས་དེ་བཏང་མཁན་ཤུགས་ཆེན་པོ་རེད། ད་ང་ཚོས་ཉི་མ་འགའ་ཤས་ཤིག་གོང་ལ་ཆོས་རྒྱལ་ལགས་ལ་བཀའ་མོལ་ཞུས་པའི་སྐབས་སུ་གཞས་དེ་གཞི་རྐང་ཆོས་རྒྱལ་ལགས་ཀྱིས་ད་ལོ་གང་འཚམ་ཅིག་གི་སྔོན་ལ་བཟོས་ཡོད་ས་རེད། ཡིན་ནའི་སྐབས་དེ་དུས་ཡོངས་གྲགས་དེ་ཙམ་བྱུང་ཡོད་མ་རེད་གསུངས་སོང་། ཕྱིས་སུ་གཞས་དེ་ཡོངས་གྲགས་ཆགས་པ་ཅིག་ཆགས་ཀྱི་ཡོད་ས་རེད། གཞས་འདི་གི་ཅིག་ཡང་རྒྱབ་ལྗོངས་ལོ་རྒྱུས་འདྲ་ཅིག་གསུངས་དང་། ཁོ་སྤྱི་ཚོགས་ཁྲོད་ལ་ཡོངས་གྲགས་ཆེན་པོ་ཆགས་པའི་གཞས་ཅིག་ཡིན་དུས། ལགས་འོང་ལགས་འོང་། གཞས་འདི་ངེད་ཀྱི་སྔོན་མ་ང་ཚོ་དུས་འཁོར་དབང་ཆེན་2011་གི་ཟླ་གཞུག་12་ཀྱི་འགོ་དེ་ལ་ཡ་ང་རང་མི་སྒེར་བོདྷ་ག་ཡ་ས་གནས་རྡོ་རྗེ་གདན་ལ་ཡ་ནི་ངེད་ཀྱི་གཞས་འདི་བཏོན་པ་ཡིན། དེ་སྐབས་དུ་གཞས་འདི་མི་གིས་ཞེ་དྲག་རང་དོ་སྣང་བྱེད་མ་སོང་། ང་དེ་མི་སྒེར་རྒྱ་ཅོ་ཅིག་བཙུགས་ཨ་ནི་ཐལ་ལ་གི་ལ་བཙོང་དེ། ཕྱིས་སུ་ད་ལྟ་ང་དེ་ང་ཚོ་དེ་ཇོ་ལགས་དབང་རྒྱལ་ལགས་ཁོ་རང་ཚོ་གི་བརྒྱུད་ནས་ཨ་ནི་Tibet Project Society གི་ཁེ་ན་ཌ་གི་ང་དེ་ཁེ་ན་ཌ་ལ་ཚུར་སྐད་བཏང་བྱས། ཨ་ནི་ངེད་ཀྱི་ད་ལྟ་བསོད་ནམས་རྒྱལ་པོ་ལགས་པར་རྒྱག་མཁན་དེ་ཁྱེད་རང་གི་གཞས་དེ་སྙན་པོ་འདུག་ང་པར་རྒྱག་ན་འགྲིག་གི་རེད་པས། པར་ཅིག་རྒྱག་ངས་འདུག་ས་དུས་ག་ལ་ད་བརྙན་ཐུང་བཟོས་རེད་བ། བརྙན་འཕྲིན་བཟོས་དུས་ག་ལ་ཨ་ནི་མི་ཚོ་གིས་མཐོང་། ཨ་ནི་ངས་འདུག་ཅིག་དགའ་བོ་བྱེད་མེད་ན་བསམ་གྱི་འདུག་ལགས། ད་དེང་སང་ད་ཆོས་རྒྱལ་ལགས་ཀྱིས་བཏང་བའི་གི་གཞས་འདི་འདྲའི་མང་པོ་ཅིག་སློབ་གྲྭ་ཁག་གི་སློབ་ཕྲུག་དེ་ག་ནང་བཞིན་མི་མང་རྒན་གཞོན་བར་གསུམ་གྱི་དུས་ཆེན་ཁག་ལ་བཏང་བ་འདི་འདྲའི་མཐོང་ཡས་འདུག་མི་མང་འཛོམས་འཛོམས་ཏག་ཏག་སྐབས་སུ་བཏང་བ་འདི་འདྲའི་མང་པོ་ཅིག་མཐོང་གི་འདུག་ད་གཞན་པའི་གི་དགའ་མོས་ཆེན་པོའི་ཐོག་ནས་ཁྱོད་རང་གི་གཞས་དེ་ཅིག་འཛོམས་འཛོམས་ཏག་ཏག་དང་དུས་ཆེན་སྐབས་སུ་བཏང་བ་མཐོང་བ་ཡིན་ན། མཐོང་བའི་སྐབས་སུ་ཆོས་རྒྱལ་ལགས་ཁྱོད་རང་སྒེར་ལ་ཅིག་མྱོང་ཚོར་ག་འདྲ་ཡོང་གི་འདུག་ཨོ་ད་དེ་ང་རང་གི་སློབ་གྲྭ་ཕྲུ་གུ་ཚོ་དམིགས་བསལ་གྱི་སློབ་གྲྭ་ཕྲུ་གུ་ཚོས་འཛོམས་འཛོམས་ག་ལ་ཡ་བཏང་བ་ག་ལ་མཐོང་དུས་ག་ལ་ཨ་ནི་སེམས་པ་སོ་སོ་གི་སེམས་གཏིང་ནས་ད་དངོས་གནས་སྔོན་མ་ངས་གཞས་བཟོ་རྒྱུ་དེ་ཡག་པོ་བྱུང་། བློ་བདེ་པོ་ར་ཞིག་འདུག་ད་ལྟ་གཞས་པ་ང་རང་གི་གཞས་པ་རོགས་པ་དེ་ཚོ་གིས་ཡང་མཚམས་མཚམས་ཁོ་རང་ཚོ་གི་དེ་ཨིན་ཇི་གི་ཐོག་ནས་ཡང་ཀ་ཝར་སོང་ལབ་ཀྱི་འདུག་བསྐྱར་ལེན་བྱས་ནས་བཏང་དུས་ག་ལ་དེ་མཐོང་ག་ལ་ཡང་སོ་སོ་ལ་ཡང་སོ་སོ་གི་ད་གཞས་གསར་པ་བཟོ་ཡས་ཀྱི་ཨ་ནི་ཅིག་སེམས་ཤུགས་དང་དེ་འདྲའི་ག་ལབ་རེད། སོ་སོ་སེམས་ནས་འདོད་པ་འཕར་མ་ཞིག་ཡོང་གི་འདུག་ལགས། གངས་རི་དཀར་པོ་ང་ཡི་ཕ་ཡུལ་རེད། ཆོལ་གསུམ་བོད་རིགས་ང་ཡི་སྤུན་ཟླ་རེད། བསྟན་འཛིན་རྒྱ་མཚོ་ང་ཡི་བླ་མ་རེད། གཞིས་བྱེས་བོད་མི་ཡོངས་ཀྱི་ཕ་མ་རེད། གངས་རི་དཀར་པོ་ང་ཡི་ འཛིན་རྒྱ་མཚོ་ང་ཡི་བླ་མ་རེད། གཞིས་བྱེས་བོད་མི་ཡོངས་ཀྱི་ཕ་མ་རེད། ང་ཚོ་བོད་མི་འཐོར་ན། རྒྱ་མི་ལ་གཏམ་བཟང་རེད། རྡོག་རྩ་གཅིག་ལ་སྒྲིལ་ན། རྩ་དོན་གྱི་ལམ་བཟང་རེད། ང་ཚོ་བོད་མི་འཐོར་ན། རྒྱ་མི་ལ་གཏམ་བཟང་རེད། རྡོག་རྩ་གཅིག་ལ་སྒྲིལ་ན། རྩ་དོན་གྱི་ལམ་བཟང་རེད། རེད། ཆོས་རྒྱལ་ལགས། ད་ཅིག་ཡང་གཞས་གསར་པ་བཏོན་ཡིན་གྱི་གཞས་ཀྱི་འོད་སྡེར་ཡིན་ནའི་འདྲ། གང་ལྟར་ཡང་གཞས་ཀྱི་བརྙན་པར་འདི་འདྲའི་བཏོན་ཡིན་གྱི་བི་ཌི་ཡོ། མིའུ་ཛིག་བི་ཌི་ཡོ་ཟེར་གྱི་རེད་བ། འདི་འདྲའི་བཏོན་ཡིན་གྱི་འཆར་གཞི་འདི་འདྲ་ཡོད་རེད་པས་ད་ལྟའི་ཆ་ལ། ལགས་འོང་ཡོད། ང་ད་ལྟ་གཞས་གཉིས་བཟོས་བཞིན་པ་ཡིན། གཅིག་གོང་ས་མཆོག་གི་བསྟོད་གླུ་བྱས། གཅིག་ཡང་སོ་སོ་མི་ཚེ་གི་ཨ་ནི་སོ་སོ་མི་ཚེ་དང་འབྲེལ་བའི་གི་ཨ་ནི་གཞས་ཅིག་ཏུ་བཟོས་བཞིན་པ་ཡོད་ལགས། རེད། ད་ཆོས་རྒྱལ་ལགས་ད་ཅིག་གང་ལྟར་མི་མང་ཁྲོད་ལ་ཡོངས་གྲགས་གང་འཚམ་ཆེན་པོ་རེད། ཆོས་རྒྱལ་ལགས་ཀྱི་གཞས་ཉན་མཁན་ད་མང་ཆེ་གིས་ཉན་མྱོང་ཡོད་ཀྱི་རེད། ད་ཡིན་པ་ཡིན་ནའི་ཆོས་རྒྱལ་ལགས་ཀྱི་རྒྱབ་ལྗོངས་ལོ་རྒྱུས་དང་ཅིག་གི་འཚར་ལོངས་བྱུང་ས་ག་ནས་ཡིན་མིན། སློབ་སྦྱོང་ག་ནས་གནང་ཡོད་མེད་དེ་ཚོ་མ་ཤེས་མཁན་མང་པོ་ཡོད་དུས་ཙམ་པ། ཆོས་རྒྱལ་ལགས་ཁྱོད་རང་སྒེར་གྱི་རྒྱབ་ལྗོངས་ལོ་རྒྱུས་ཅིག་ངོ་སྤྲོད་གནང་དང་། ལགས་འོང་ལགས་སོ། ང་ཆུང་དུས་སྒང་ལ་སློབ་གྲྭ་དེ་རྣམ་རྒྱལ་འབྲིང་རིམ་སློབ་གྲྭ་ལ་སློབ་པ་ཡིན། འདི་ནས་ཡང་ཨ་ནི་རྣམ་རྒྱལ་མཐོ་སློབ་ལ་དུ་ཕྱིན་པ་ཡིན། འདིའི་རྗེས་ལ་ཡང་ཨ་ནི་ང་རང་ཕ་གི་ཡུ་རོབ་ལ་སི་པེན་ལ་ལོ་ཁ་ཤས་ཤིག་འདུག་སྟེ། འདི་ནས་ཚུར་ཁེ་ན་ཌ་ལ་སླེབས་པ་ཡིན། དུས་བཟང་དེ་རིང་ཉིན་མོ། དགའ་དགའ་སྤྲོ་སྤྲོ་གནང་དང་། ཐུགས་ལྷོད་བཞུགས་དང་། དེ་རིང་སྐྱིད་པའི་དུས་ལ། ཚང་མ་འདི་ལ་འཛོམས་ནས། སྐྱིད་པའི་གླུ་ཞིག་ལེན་དང་། མཆོད་ཆང་བཞེས་ལ་དང་། མཆོད་ཆང་བཞེས་ལ་དང་། གསུང་གྲོས་ཞབས་བརྟན་གནང་དང་། མཆོད་ཆང་གཙང་བཞེས་གནང་དང་། དགའ་དགའ་སྤྲོ་སྤྲོ་གནང་དང་། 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 ད་ལྟའི་ཆ་ལ་ཆོས་རྒྱལ་ལགས་ཀྲོ་རོན་ཀྲོ་ནང་ལ་སྒྲ་སྦྱོར་ལག་རྩལ་འམ་ཨོ་ཌི་ཡོ་ཨིན་ཇི་ནི་ཡར་ཐད་ལ་སློབ་སྦྱོང་གནང་གི་འདུག་འདི་སྐོར་ལ་ཅིག་གསུངས་གནང་དང་། སློབ་སྦྱོང་དེ་ད་ཅིག་ག་རེ་ཐད་ལ་ཆགས་ཀྱི་ཡོད་རེད། རེད་རེད། སྤྱིར་བཏང་གི་ང་སྔོན་མ་གཞས་འདི་འདྲའི་ང་ཚོ་བོད་རིགས་སྤྱི་མཐུན་ཚོགས་ཁང་གི་གཞས་བཏང་བའི་སྐབས་ལ་རེད། ཨ་ནི་ས་གནས་ཡུ་རོབ་ལ་རེད། གཞས་བཏང་བའི་སྐབས་ལ་ག་དུས་ནས་ང་ཚོ་ལ་དཀའ་ངལ་ཆེན་པོ་ཞིག་དེ་ད་སྒྲ་གི་ཐོག་ལ་ཡ་དཀའ་ངལ་ཞེ་པོ་ཅིག་འཕྲད་བསྡད་ཀྱི་འདུག་ག་དུས་ནས་གཞས་བཏང་དུས་སྐབས་ལ་འདི་ངེད་ཀྱི་སེམས་པ་ལ་ད་བློ་འཚབ་བྱས། ད་དེ་གཞས་བཟོས་ནས་གཞས་བཏང་གཅིག་པོ་འགྲིག་གི་མི་འདུག་ཡང་ཐད་ཀར་བཏང་བའི་སྐབས་ལ་ཡ་ཅིག་སྒྲ་དེ་ཏག་ཏག་མ་བསྡད་དུས་ཨ་ནི་འོ་དེ་ལ་དངོས་གནས་སློབ་སྦྱོང་བྱེད་ན་ང་ཡག་པོ་ཡོང་ས་རེད་བསམ་བྱས། ཨ་ནི་དེའི་མིག་དཔེ་བཟུང་བྱས། ཨ་ནི་ང་དུས་ད་ལྟ་སྒྲ་སྦྱོར་ལག་རྩལ་ཨོ་ཌི་ཡོ་ཨིན་ཇི་ནི་ཡ་རིང་ལ་དུས་ད་ལྟ་འཛུལ་ཞུགས་བྱས་བྱས་སློབ་གྲྭ་ད་ལོ་ཕྱི་ཟླ་2་པ་གི་ཟླ་ཤོག་ལ་ཡ་ཚར་གྱི་ཡོད་ལགས། རྣམ་པ་ཚོས་ང་ཚོའི་ལས་རིམ་གསན་གཟིགས་གནང་བ་ལ་ཐུགས་རྗེ་ཆེ་ཞུ་རྒྱུ་དང་། ང་ཚོའི་ཐེངས་རྗེས་མའི་ལས་རིམ་ནང་བསྐྱར་དུ་མཇལ་ཡོང་། ཚང་མ་བཞུགས་གདན་འཇགས་དགོས།